ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ག་ལོ་ད་དེ་འདྲའི་བརྙན་ཐུང་གི་ནང་ལ་ད་དེ་འདྲའི་སྐད་ཆ་བཤད་གནད་དོན་གཙོ་བོ་རུ་ད་མདང་དགོང་ད་ལྟ་ང་ཚོ་ད་སྤྱི་ཟླ་9་པ་ཡི་ད་ལྟ་ཚེས་9་གི་ཉིན་དེ་ལ་ད་ལྟ་ང་ཚོ་རྒྱ་གར་གྱི་ནང་ལ་འཚོགས་པ་ཡི་དེ་རེད། ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཚོགས་འདུ་གལ་ཆེ་བོ་དེ་རེད། ད་G20་གི་དེ་རེད་གང་ལྟར་ཚོགས་འདུ་ཅིག་ཡོད་ཨ། འོ་དེ་གི་ཚོགས་འདུ་དེ་ད་ལྟ་ཉི་མ་དང་པོ་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་9་པ་ཡི་ད་ལྟ་ཚེས་9་དེ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ད་ལྟ་མདང་དགོང་ད་ལྟ་ང་ཚོ་ཕེ་ད་ལྟ་G20་གི་དེ་རེད་གང་ལྟར་ཚོགས་འདུ་གི་ཉི་མ་དང་པོ་གི་ཉིན་དེ་ལ་ད་ད་ལས་ད་ལྟ་རྒྱ་གར་གྱི་ནས་དེ་འདྲ་ད་འཆར་གཞི་བཏིང་བ་ནང་ལྟར་ཡང་ད་ལས་ད་ལྟ་རྒྱ་གར་གྱི་རེ་བ་རྒྱག་པ་ནང་ལྟར་གྱི་ད་དེ་འདྲ་ང་ཚོ་ད་ལྟ་G20་གི་འགོ་ཁྲིད་དེ་ཚོ་གི་ངོས་ནས་ད་གང་ལྟར་ཁ་གཅིག་གཏིང་གི་ཐོག་ནས་ད་དེ་རིང་ང་ཚོ་གྲོས་འཆར་གྱི་བཟོ་འདྲ་ཡིན་ན་རེད། དེ་གང་ལྟར་ཐག་བཅད་ཀྱི་བཟོ་འདྲ་གང་ལྟར་གལ་ཆེ་བོ་ག་རེ་ག་རེ་འདྲ་བོ་ཞིག་བཞག་ཐུབ་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཡང་དེ་འདྲའི་ཐུང་ཐུང་ཅིག་བཤད་ན་བསམ་འདུག་བ། དེ་རྗེས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ད་དེ་ང་ཚོ་ནམ་རྒྱུན་ལས་ད་ང་ཚོ་ཁ་སང་ད་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་དམིགས་བསལ་ཅིག་གི་བཤད་མེད་བ། ད་སྤྱིར་བཏང་ད་ལྟ་དེ་རིང་དུ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲའི་ད་གནས་ཚུལ་ཡང་ཞེ་དྲག་ཅིག་གི་སླེབས་ཀྱི་མི་འདུག་བ། ད་དེ་ཡང་དེ་ལྟ་དེ་ད་ལྟ་ཁ་སང་དུ་ངས་ལབ་པ་ནང་ལྟར་གྱི་ད་ད་ལས་ད་ལྟ་ང་ཚོ་རྒྱ་གར་གྱི་ནང་ལ་འཚོགས་པ་ཡི་ད་ད་ལྟ་ང་ཚོ་G20་གི་ཚོགས་འདུ་དེ་ད་ལྟ་སྔོན་མ་ད་ལྟ་ང་ཚོ་རྒྱལ་ཁབ་གཞན་མ་ནང་ལ་འཚོགས་པ་ཡི་དེ་རེད་གང་ལྟར། G20་གི་ཚོགས་འདུ་དང་མ་འདྲ་བ་ཏིག་གང་ལྟར་ལོགས་ཀ་ཆགས་ཀྱི་རེད་ཟེར་ད་ངས་ཁ་སང་དུ་བ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆར་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད་གང་ལྟར་ད་གསར་ཁང་མང་ཆེ་བ་ཞིག་ཡིན་ནའང་རེད། ཡང་དེ་ད་ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་གང་ལྟར་གསར་ཁང་མང་ཆེ་བ་ཞིག་ད་གང་ལྟར་ད་ལྟའི་ཆར་ད་ང་ཚོ་རྒྱ་གར་ནང་ལ་འཚོགས་པ་ཡི་དེ་རེད་གང་ལྟར་G20་གི་ཚོགས་འདུ་དེ་ལ་ཞེ་པོ་ཅིག་དོ་སྣང་བྱས། ཡང་མིན་ན་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་ཐིམ་བསྡད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་དེ་རིང་དུ་བ་ད་ར་ཡུག་གི་དེ་རེད་གང་ལྟར་ད་དཀའ་ངལ་དེ་སྐོར་ལ་ཞེ་དྲག་ཟེར་མཁན་གནས་ཚུལ་ཟེར་མཁན་དམིགས་བསལ་དེ་རེད་མཁན་སླེབས་མི་འདུག་བ། ད་ཡིན་ན་གང་ལྟར་དེ་ཚོ་སྐོར་ལ་ད་ངས་ཡང་སང་ཉིན་གནངས་ཉིན་སྐོར་མུ་མཐུད་གང་ལྟར་བརྙན་ཐུང་བཟོ་ཡོད་སོང་ཙང་ཨ་ནི་ད་ཡང་དེའི་སྐབས་སུ་ཚང་མ་ཅིག་གཟིགས་ན་ཕལ་ཆེར་མ་འགྲིག་གས་ཟེར་མཁན་ཡོད་ཀྱི་མ་རེད་བསམ་འདུག་བ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་ཁ་ལོ་ད་དེ་འདྲའི་བརྙན་ཐུང་གི་ནང་ལ་ད་དེ་འདྲའི་སྐད་ཆ་བཤད་གནད་དོན་གཙོ་བོ་རུ་དེ་ད་མདང་དགོང་དེ་ད་ང་ཚོ་ཕེ་དེ་ད་ང་ཚོ་ག་རེ་ཟེར་ན་དེ་G20་གི་དེ་ད་ང་ཚོ་ཚོགས་འདུ་གི་དེ་ད་ཉི་མ་དང་པོ་གི་ཉིན་དེ་ལ་ད་དེ་ད་ང་ཚོ་G20་གི་དེ་ད་ང་ཚོ་འགོ་ཁྲིད་དེ་ཚོ་གི་ངོས་ནས་ད་ང་ཚོ་དེ་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ་གནད་དོན་ལབ་དགོས་རེད། དེ་རེད་འཛམ་གླིང་རྒྱལ་སྤྱི་གི་དེ་རེད་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཁོང་ཚོ་ངོས་ནས་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་རེད་ད་ང་ཚོ་གྲོས་འཆར་གྱི་བཟོ་འདྲ་ཡིན་ན་རེད། དེ་རེད་གང་ལྟར་ད་ང་ཚོ་ཐག་བཅད་ཀྱི་བཟོ་གང་ལྟར་གལ་ཆེ་ག་རེ་ག་རེ་འདྲ་བོ་ཞིག་བཞག་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་ལྟར་མདང་དགོང་ད་ལྟ་ང་ཚོ་ཚོགས་འདུ་གི་ཉི་མ་དང་པོ་དེ་ལ་ཨ་ནི་ད་གང་ལྟར་ད་ལན་ད་ལྟ་རྒྱ་གར་གྱི་ནས་གང་ལྟར་དཀའ་ལས་བརྒྱབ་པ་ནང་ལྟར་ཡང་མིན་ད་ལན་ད་ལྟ་རྒྱ་གར་གྱི་ནས་གང་ལྟར་འཆར་གཞི་བཏིང་བ་ནང་ལྟར་གྱི་གང་ལྟར་ད་ཏིག་གང་ལྟར་སྐད་གྲགས་ཀྱི་བཟོ་འདྲ་བཞག་ཡ་རེད་བ། ཨ་ནི་སྐད་གྲགས་ཙམ་མ་ཡིན་པ་གང་ལྟར་ད་ལན་ད་ལྟ་ཏིག་རྒྱ་གར་གྱི་ནས་གང་ལྟར་ལོ་རྒྱུས་ནང་ལ་གང་ལྟར་སྐད་རྒྱག་གི་དེ་འདྲའི་གང་ལྟར་ཁོ་ཚོས་ཕེ་ད་ལས་ཀ་སོགས་ཤིག་ད་ལན་གང་ལྟར་ཚོགས་འདུ་གི་ཉི་མ་དང་པོ་དེ་ལ་གང་ལྟར་རྒྱ་གར་གྱི་ནས་ཅིག་བྱེད་ཐུབ་ཤག་བ། ད་དེ་ཡང་རྡོག་རྡོག་གང་ལྟར་ངས་སྐད་ཆ་ག་རེ་བཤད་ལ་ཤེས་ལ་ད་དེ་འདི་ད་ལྟ་མདང་དགོང་ད་ལྟ་ང་ཚོ་ཉི་མ་དང་པོ་གི་ནང་ལ་ཨ་ནི་ད་གང་ལྟར་ད་ལན་ད་ལྟ་G20་འགོ་ཁྲིད་དེ་ཚོ་ངོས་ནས་ད་དེ་འདྲའི་གྲོས་འཆར་གྱི་བཟོ་འདྲ་ཡང་མིན་དེ་རིགས་ཀྱི་ཐག་བཅད་ཀྱི་བཟོ་འདྲ་གང་ལྟར་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་བཞག་ཐུབ་ཤག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ཁ་ལ་ད་ལྟ་འདི་ད་ལན་ད་ལྟ་G20་གང་ལྟར་ད་ཚོགས་འདུ་ད་ལྟ་འགོ་མ་ཚུགས་ཀྱི་སྔོན་ལ་ད་ལྟ་ང་ཚོ་ད་དེ་འདྲའི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མིན་དེ་རིགས་གང་ལྟར་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་ད་གང་ལྟར་ཁོང་ཚོ་གི་བསམ་ཚུལ་སོགས་ལ་ཡང་མིན་ཁོང་ཚོས་གང་ལྟར་བའི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཀྱི་ལབ་ན། ད་སྤྱིར་བཏང་ད་ལན་ད་ལྟ་རྒྱ་གར་ནང་ལ་འཚོགས་པའི་ད་ལྟ་G20་གི་གང་ལྟར་ཚོགས་འདུ་དང་འབྲེལ་བའི་ཐོག་ནས་གང་ལྟར་རྒྱ་གར་གྱི་ནས་ད་དེ་འདྲའི་གྲོས་འཆར་གྱི་བཟོ་འདྲ་གལ་ཆེ་བོ་ཡང་མིན་དེ་རིགས་གང་ལྟར་ད་ཐག་བཅད་ཀྱི་བཟོ་འདྲ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་བཞག་ཡ་གང་ལ་ཤུགས་ཞེ་པོ་རྒྱག་ཡང་མིན་དེ་གང་ལ་ཞེ་པོ་ཞིག་གང་ལྟར་འཆར་གཞི་བཟོ་འདྲ་ཞིག་བཏིང་གི་ཡོད་ཟེར་བ་ཡིན་ན། དེ་འདྲ་ཞིག་བཏིང་ང་ཡིན་པ་ཡིན་ན་གང་ལྟར་ད་ལན་ད་ལྟ་འདི་ཚོགས་འདུ་དང་འབྲེལ་དོན་དེ་རིགས་གྲོས་འཆར་གྱི་བཟོ་འདྲ་ཡང་དེ་རིགས་ཀྱི་ཐག་གཅོད་བཟོ་འདྲ་གལ་ཆེ་བོ་ཞིག་གང་ལྟར་བཞག་ཐུབ་པ་དེ་གང་ལྟར་ཁག་པོ་རེད་ཟེར། ད་ཁ་སང་ཐོ་རངས་ད་གནས་ཚུལ་དབྱེ་ཞིབ་པ་དང་འགྲོ་སྟངས་དེ་ཡང་མིན་དེ་རིགས་ཆབ་སྲིད་དཔྱད་པ་བྱེད་མཁན་དེ་བཤད་ཀྱི་ཡར་དེ་ཡིན་ན། ད་ད་ལན་གང་ལྟར་ད་ཚོགས་འདུ་དེ་ནང་ལ་ཁོང་ཚོས་དེ་འདྲ་གི་ད་ཐག་བཅད་བཟོ་འདྲ་དང་དེ་འདྲ་གི་གྲོས་འཆར་གལ་ཆེ་བོ་ཞིག་བཞག་ཐུབ་ཤག་བ། འོ་དེ་བཞག་ཐུབ་པ་ལ་བརྟེན་བྱས་ཨ་ནི་ད་དང་པོ་དེ་ལ་གང་ལྟར་ད་ད་ལན་རྒྱ་གར་གྱི་ནས་གང་ལྟར་དེའི་སྐད་གྲགས་ཤར། ད་སྤྱིར་བཏང་ད་ལན་ད་ལྟ་རྒྱ་གར་གྱི་ད་ལྟ་གོ་སྒྲིག་བྱས་དེ་ར་G20་གི་ཚོགས་འདུ་དེ་ལ་ང་ཚོ་G20་གི་དེ་ར་འགོ་ཁྲིད་གལ་ཆེ་གཉིས་ཤིག་ད་ལྟ་ང་ཚོ་པུ་ཏིན་དང་ཞི་ཅིན་ཕིང་སླེབས་ཡོད་མ་རེད་དེ། གང་ལྟར་ཁོ་གཉིས་མ་སླེབས་པ་ན་གང་ལྟར་ད་ལན་རྒྱ་གར་གྱི་ནས་གང་ལྟར་ག་ལ་གང་འཚམ་ཅིག་བྱེད་ཐུབ་ཤག་རེད་བ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ང་ཚོ་ཚོགས་འདུ་གི་ཉི་མ་དང་པོ་དེ་ལ་ད་ལྟ་ཁོང་ཚོ་གི་ནས་དེ་རེད་ད་ང་ཚོ་གྲོས་འཆར་གྱི་བཟོ་འདྲ་ཡང་མིན་དེ་རིགས་ཀྱི་ཐག་བཅད་གལ་ཆེ་ག་རེ་ཞིག་བཞག་ཐུབ་ཡ་ལ། ད་དེ་ད་ང་ཚོ་ག་རེ་ཟེར་ན་དེ་དབྱིན་ཇི་སྐད་ཐོག་ནས་ཞུས་པ་ན་ད་དེ་མ་འདི་ལ་ང་ཚོ་དེ་New Delhi Declaration ལབ་ཀྱི་རེད་བ། ད་དེ་རྡོག་རྡོག་ང་ཚོ་New Delhi Declaration ང་ཚོ་ཕར་བོད་སྐད་ལ་བསྒྱུར་བ་ན་ཨ་ནི་ལྡི་ལི་གསར་པའི་བསྒྲགས་གཏམ་ལབ་ཀྱི་རེད་བ། ཨ་ནི་ད་དེ་ཡང་རྡོག་རྡོག་ཤོད་ན་དེ་གང་ལྟར་ཡིག་ཆ་གི་བཟོ་འདྲ་གང་ལྟར་གལ་ཆེ་ཞེ་པོ་ཅིག་གང་ལྟར་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་གི་ཡིག་ཆ་དེ་ནང་ལ་དཔེར་ན་ད་ང་ཚོ་ཤོག་ལེབ་ཁོ་རང་ཕལ་ཆེར་ད་34་ཙམ་དེ་འདྲ་ཡོད་རྒྱུ་གང་ལྟར་ཡིག་ཆ་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་གི་ཡིག་ཆ་དེ་ནང་ལ་ད་གང་ལྟར་ད་ལན་ད་ལྟ་རྒྱ་གར་གྱི་ནས་དེ་རིང་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་དཀའ་ངལ་ཡང་དེ་རེད་འཛམ་གླིང་རྒྱལ་སྤྱི་གི་དེ་རེད་གང་ལྟར་གནད་དོན་དང་འབྲེལ་བའི་ཐོག་ནས་གང་ལྟར་དེའི་ནང་ལ་ད་ཁོང་ཚོ་ཡི་རྦད་དེ་གང་ལྟར་ད་ཞེ་པོ་ཅིག་གང་ལྟར་ད་འཛམ་གླིང་གི་དཀའ་ངལ་འདྲ་མ་འདྲ་སྐོར་ལ་ཁོང་ཚོས་གང་ལྟར་དེ་ཕེ་ང་ཚོ་ ཡི་གྲོས་བསྡུར་འདྲ་བོ་བྱས་ཡ་མ་དེ་ག་ལ་གང་ལྟར་ཞེ་བོ་ཅིག་བྲིས་ཡོད་རེད་བ། འོ་དེ་འདྲ་གི་བྲིས་རྒྱུ་གང་ལྟར་ཡིག་ཆ་གལ་ཆེ་བོ་ཞིག་ཨ་ནི་མདང་དགོང་ད་གང་ལྟར་ཕེབས་ན་ད་ཚང་མས་གང་ལྟར་མི་ཏིང་སོར་གང་ལྟར་ཅིག་བྱེད་ཐུབ་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་ད་ཉི་མ་དང་པོ་གི་ཉིན་དེ་ལ་ཨ་ནི་ད་ལྡི་ལི་གསར་པའི་བསྒྲགས་གཏམ་དེ་ཨ་ནི་ད་སྒེར་གྱི་སྒང་ནས་གང་ལྟར་ད་ཚང་མ་གི་མི་ཏིང་བྱས་ཡ་མ་སྒེར་གྱི་སྒང་ནས་གང་ལྟར་ད་ང་ཚོ་ཁ་ལོ་ད་དེ་ཁྲིམས་དང་མ་སོང་གང་ལྟར་ཅིག་ཁྲིམས་འཆར་འདྲ་བོ་ཅིག་གང་ལྟར་བཟོ་ཐུབ་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་ད་ལྟ་ང་ཚོ་ཁ་སང་འདི་ད་ལྟ་ལྡི་ལི་གསར་པའི་ད་ལྟ་བསྒྲགས་གཏམ་དེ་ནང་ལ་སྤྱིར་བཏང་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་དང་རྒྱལ་སྤྱིའི་དེ་རིང་དཀའ་ངལ་དང་འབྲེལ་ཡོད་དོན་ད་དེ་ནང་གནད་དོན་མང་པོ་ཡོད་དེ་ན་དེ་ནང་ཡང་དེ་རིང་གི་གནད་དོན་གལ་ཆེ་བོ་ཁ་ཤས་ཀྱི་སྐོར་ལ་ངས་ཐུང་ཐུང་ཅིག་བཤད་ཟིན་ན་གཤམ་སོང་། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ཡང་དེའི་ནང་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་ད་ལྟ་དམག་དང་འབྲེལ་ཡོད་ཐོག་ནས་ཡང་དེའི་སྐོར་ལ་ཁ་ཤས་ཅིག་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ངས་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་དང་པོ་དེ་ལ་ད་ང་ཚོ་ག་རེ་ཟེར་ན་ད་ལྟ་ང་ཚོ་དེ་ལྡི་ལི་གསར་པའི་ད་ལྟ་བསྒྲགས་གཏམ་དེ་གི་ནང་ལ་ད་དེ་རིང་ང་ཚོ་འཛམ་གླིང་རྒྱལ་སྤྱི་དང་རྒྱལ་སྤྱི་གི་དེ་རིང་གནད་དོན་དང་འབྲེལ་ཡོད་ཐོག་ད་དང་པོ་གལ་ཆེ་བོ་ཅིག་ག་རེ་ལབ་ན་ད་དེ་ད་ལྟ་ང་ཚོ་དབྱིན་ཇིའི་སྐད་ཀྱི་ཐོག་ནས་ཞུ་བ་ན་ད་ལྟ་Multilateralism ལབ་མཁན་དེ་ད་དེའི་ནང་བྲིས་རེད་བ། ད་རྡོག་རྡོག་བཤད་ན་Multilateralism ལབ་ཡི་སྐབས་སུ་ད་དེ་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་ཆབ་སྲིད་ཀྱི་དཀའ་ངལ་ཡིན་ནའང་རེད། ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དཔལ་འབྱོར་དཀའ་ངལ། འཕྲོད་བསྟེན་དཀའ་ངལ། ཨ་ནི་ད་བདེ་འཇགས་དཀའ་ངལ་ཐུག་པའི་བ་འོ་དེ་ཚོ་དཀའ་ངལ་དེ་ཚོ་སྒང་ལ་གང་ལྟར་ད་རྒྱལ་ཁབ་གཅིག་གིས་ཚང་མ་སྟངས་འཛིན་བྱས་ཡ་མ་གང་ལྟར་སྟོབས་ཆེན་རྒྱལ་ཁབ་གཅིག་གཉིས་ཀྱིས་སྟངས་འཛིན་བྱས་མ་ཡིན་པར་བ་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་རྦད་དེ་སྟོབས་ཆེན་རྒྱལ་ཁབ་དང་མ་སོང་ན་རྦད་དེ་གང་མང་མང་མཉམ་རུབ་ཐོག་ནས་ལས་ཀ་བྱེད་རོགས། ཡང་དེ་ཙམ་མ་ཡིན་པ་གང་ལྟར་འཛམ་གླིང་རྒྱལ་སྤྱིའི་གང་ལྟར་གཞུང་ཚོགས་པ་ཨ་ནི་ད་གང་ལྟར་ཚོགས་པ་འདྲ་མ་འདྲ་ཡོད་རེད་བ། འོ་དེ་ཚོགས་པ་ཚང་མ་མཉམ་རུབ་ཐོག་ནས་གང་ལྟར་ལས་ཀ་བྱེད་ཐུབ་པའི་དེ་སྒང་ལ་ཨ་ནི་ད་ལྟ་Multilateralism ལབ་མཁན་དེ་འདྲའི་གང་ལྟར་ཚིག་ཅིག་ལབ་བསྡད་ཡོད་རེད་བ། འོ་དེ་གི་ཚིག་དེ་ཅིག་རྡོག་རྡོག་བཤད་ན་གང་ལྟར་ད་ཚང་མ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ལས་ཀ་བྱེད་ཐུབ་ཨ་ནི་ད་གང་ལྟར་ཚོགས་པ་ཅིག་མ་གཏོགས་ཚོགས་པ་ཚང་མ་མཉམ་དུ་འཛོམས་ནས་གང་ལྟར་ཕར་བསམ་ཚུལ་བཏོན་ཡང་མིན་ན་སྐད་ཆ་བཤད་དེ་སྒང་ལ་ཨ་ནི་ད་ལས་ད་ལྟ་G20ཁྱེར་ནས་གང་ལྟར་ད་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡིན་ན་ཡང་མ་འོངས་པ་གང་ལྟར་དེའི་སྒང་ལ་ཁོང་ཚོ་གང་ལ་ཤུགས་ག་ལ་གང་འཚམ་རྒྱག་ག་ཡིན་པའི་དེ་གང་ལྟར་ད། གང་ལྟར་དེ་འདྲས་ཀྱི་གང་ལྟར་ཕེ་ད་ཁ་ལོ་སྐད་ཆ་སུ་ད་ལི་ད་ལྟ་དེའི་ག་ས་ཡིག་ཆ་དེ་ནང་ལ་སྐད་ད་ལྟ་ལྡི་ལི་གསར་པའི་གང་ལྟར་ད་བསྒྲགས་གཏམ་དང་དེ་ཅིག་སྐད་བཤད་བ། ཨ་ནི་ད་དེ་ནི་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་གནད་དོན་དང་འབྲེལ་བའི་ཐོག་ནས་ཡང་དེ་རིང་གལ་ཆེ་བོ་ཞིག་ག་རེ་ལབ་ན་ད་དེ་ད་ང་ཚོ་དེ་རིང་ང་ཚོ་ཨིན་ཇི་སྐད་ཤོད་ན་ཊེག་ནོ་ལོ་ཇི་ལབ་རེད་བ། ཨ་ནི་ད་ཊེག་ནོ་ལོ་ཇི་ལབ་ཡི་སྐབས་སུ་ད་དེ་རིང་ང་ཚོ་དེང་དུས་ཀྱི་དེ་རིང་ཚན་རྩལ་རིག་པ་རེད་བ། ཨ་ནི་ད་དེང་དུས་ཀྱི་ད་ང་ཚོ་ཚན་རྩལ་རིག་པ་དང་འབྲེལ་བའི་ཐོག་ནས་ང་ཚོ་ད་ང་ཚོ་དྲ་རྒྱ་གི་ཐོག་ནས་ཞེ་པོ་ཅིག་གང་ལྟར་ད་ཡར་རྒྱས་འགྲོ་རེད་བ། འོ་དེའི་སྒང་ལ་ཡང་ད་གང་ལྟར། ཏིག་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་དེ་རིང་ཤུགས་རྒྱག་ག་ཡང་མ་དེའི་སྒང་ལ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཕན་ཚུན་བར་ལ་གང་ལྟར་རོགས་པ་བྱེད་དེ་འདྲའི་གང་ལྟར་ཅིག་བྱེད་ཡིན་པའི་དེ་རིང་ཡང་ཕེ་ཁོང་ཚོ་ཡིས་ད་ག་ལ་གང་འཚམ་འདྲ་བོ་ཅིག་བྲིས་ཤར་བ་དེ་དེ་ཡང་ད་དོ་དོ་ཤ་ནི་གང་ལྟར་ད་ལྟ་གི་འདི་ལ་ང་ཚོ་དེང་དུས་ཀྱི་ཚན་རྩལ་རིག་པ་ལ་ཡང་དེ་གང་ལྟར་དྲ་རྒྱ་དང་འབྲེལ་ཚོ་ཡང་ཕར་ཚུར་དཀའ་ངལ་ཞེ་པོ་ཞིག་འཕྲད་དེ་རུ་ང་ཚོ་ཕར་ཚུར་ད་གསང་བའི་གི་དེ་རེད་ད་ཡིག་ཆ་གལ་སུ་རྐུ་མ་རྒྱག་ག་ཟེར་བ་ཡིན་ན་རེད། གང་ལྟར་གསང་བའི་ཐོག་ནས་ཕར་ཚུར་ང་ཚོ་ད། དཀའ་ངལ་འདྲ་དེ་རིགས་ཀྱི་ད་གང་ལྟར་གནས་སྟངས་ཤིག་ད་དུས་ཤིག་ཡོང་དུས་བ་འོ་དེ་ཚོ་གང་ལྟར་མ་ཡོང་སྒང་ལ་ཡང་ཁོ་ཚོས་གང་ལྟར་ཅིག་ཁ་ལོ་ད་དེ་འདྲའི་མཉམ་རུབ་ཀྱི་ལས་ཀ་བྱེད་ཡ་ཟེར་བ་ཡིན་ནའང་རེད། ཡང་མ་གང་ལྟར་ད་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ད་དེ་འདྲའི་དེང་དུས་ཀྱི་ཚན་རྩལ་རིག་པ་སྒང་ལ་ཁོ་ཚོ་ངོས་ནས་གང་ལྟར་མུ་མཐུད་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡ་ཡིན་པའི་སྒང་ལ་ཨ་ནི་ཡང་བས་དེ་འདྲའི་གི་ད་གང་ལྟར་གལ་ཆེ་བོ་དེ་ད་དེ་ཡིག་ཆ་ནང་ལ་གལ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཅང་ད་དེ་མཉམ་དུ་ད་ལྟ་གནད་དོན་གསུམ་པ་དེ་ག་རེ་སྒང་ལ་ཁས་ལེན་ད་དེ་ད་ང་ཚོ་ད་འཛམ་གླིང་རྒྱལ་སྤྱི་གི་འཕྲོད་བསྟེན་རེད་བ། ད་འཕྲོད་བསྟེན་ལབ་ཡི་སྐབས་སུ་ད་ང་ཚོ་རྦད་དེ་ད་ང་ཚོ་འཕྲོད་བསྟེན་གྱི་དཀའ་ངལ་ག་ཚད་ཡིན་པ་དེ་ད་ང་ཚོ་དཔེ་ཡག་པོ་མགོ་ཚོས་རེད། ད་དེ་ད་ན་ནིང་ད་ང་ཚོ་2019ནས་འགོ་བཙུགས་བྱས་ད་ང་ཚོ་ད་ཏོག་དབྱིབས་ཀྱི་ནད་དུག་སླེབས་ད་ག་ད་དེ་འདྲའི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་འཕྲོད་བསྟེན་དེ་ག་ཚད་ཀྱི་ཞེད་སྣང་ཚ་བོ་ང་ཚོ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་འཕྲོད་བསྟེན་གྱི་སྒང་ལ་ད་གང་ལྟར་ད་ད་ལན་ང་ཚོ་G20གི་གང་ལྟར་ད། རྒྱལ་ཁབ་དེ་ཚོ་ཡིན་ན་རེད། གང་ལྟར་G20གི་ངོས་ནས་གང་ལྟར་དེའི་སྒང་ལ་ད་ཤུགས་རྒྱག་ག་ཡང་མ་དེའི་སྒང་ལ་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་ལས་ཀ་བྱེད་ཡིན་དེ་འདྲའི་གང་ལྟར་དཔེ་ཐག་གཅོད་གལ་ཆེ་བོ་འདྲ་བྱུང་ཤག་འོ་ཨ་ནི་དེ་མཉམ་དུ་ད་བཞི་པ་དེ་ད་ང་དེ་རེད་ཤག་ང་ཚོ་ཨིན་ཝ་རོན་མེན་ཊི་ལབ་རེད། ཨིན་ཝ་རོན་མེན་ཊི་ལབ་ཡི་སྐབས་སུ་ད་ང་ཚོ་ཁོར་ཡུག་རེད་བ། ཨ་ནི་ད་ཁོར་ཡུག་སྒང་ལ་གང་ལྟར་ཁོང་ཚོ་ཞེ་པོ་ཅིག་བྱེད་ཡིན་དེ་འདྲའི་གང་ལྟར་དཔེ་ད་སྐད་ཆ་བཤད་བྱས་རེད་བ། ད་དེ་མདོར་བསྡུས་བྱས་ན་གང་ལྟར་ཨིན་ཝ་རོན་མེན་ཊི་དེ་ད་ག་དེ་ག་ད་ང་ཚོ་ཁོར་ཡུག་དེ་ག་ཚོད་ཞེད་སྣང་ཚ་བོ་ཆགས་ཡིན་ད་དེང་སང་ང་ཚོ་དཔེ་ཡག་པོ་མགོ་ཚོས། ད་དཔེར་ན་ད་མདང་དགོང་དེ་བ་རང་ད་ང་ཚོ་ཨ་ཧྥི་རི་ཀ་ད་ད། ནུབ་ཕྱོགས་ལ་ཡོད་རྒྱུ་དེ་རིགས་རྒྱལ་ཁབ་དེ་འདྲ་མོ་རོ་ཀོ་ནང་ལ་དེ་འདྲ་ཡི་ས་ཡོམ་བརྒྱབ་བྱས་ད་མི་ག་ཚོད་གྲོངས་ཚར་འདུག་དཔེར་ན་ད་མདང་དགོང་དང་པོ་ས་ཡོམ་བརྒྱབ་ཚར་ཚེ་སྐབས་སུ་ད་མི་600། ཨ་ནི་དེའི་རྗེས་ལ་མི་1000། ད་ད་ལྟའི་ཆར་མི་2000ལ་ཕར་འགྲོ་ཡོད་རེད། ཨ་ནི་ད་ད་རུང་ཡང་སང་ཉིན་ནས་ཕར་འགྲོ་ཡོད་ཙམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ས་ཡོམ་ཆུ་ལོག་མེ་ཤོར་ར་དེ་དཀའ་ངལ་ཞེ་པོ་ཡོང་གི་སོང་ཙང་ཨ་ནི་དེའི་སྒང་ལ་ཡང་ཁོ་ཚོ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་དེ་འདྲའི་ལས་ཀ་སུ་ར་བྱས་ཡིན་པ་དེ་རིང་ཡང་ཕའི་ཐག་གཅོད་ཅིག་བྱུང་ཤག་རེད་བ། ཨ་ནི་ད་དེའི་གི་རྗེས་ལ་ཨི་ཀོ་ནོ་མིག་རེད་བ། ད་ཨི་ཀོ་ནོ་མིག་རེད་དཔལ་འབྱོར་ལ་རེད་བ། ཨ་ནི་དཔལ་འབྱོར་སྒང་ལ་ད་ང་ཚོ་ཁེ་དྲག་རེ་ཤ་རྒྱ་བོ་མ་ལ་ག་ད་ད་ལྟ་གི་དེ་ལ་དཔལ་འབྱོར་ག་ཚོད་ཉམས་གི་རེད། ད་ག་ཚོད་དཀའ་ངལ་འཕྲད་ཡ་ནི་དམིགས་སུ་བཀར་བྱས་ད་ད་དཔལ་འབྱོར་སྒང་ནས་བཤད་པ་ན་ད་ལྟ་ང་ཚོ་སྟོབས་ཆེན་ག་ལ་ང་ཚོ་དེ་རིང་ཡར་ཐོན་ཅན་གྱི་རྒྱལ་ཁབ་ཟེར་ལོགས་ཀ་ཞིག་དང་ནི་ཡང་ང་ཚོ་ཏིག་ཙམ་ད་དཔལ་འབྱོར་སྒང་ནས་ཏིག་ཙམ་སྐྱོ་བོ་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཌི་ཝེ་ལོ་པིང་ཀན་ཊི་ལབ་རེད། ཏིག་ཙམ་གང་ལྟར་ཡར་ཐོན་ལ་ཞེ་དྲག་འགྲོ་མ་ཐུབ་རྒྱལ་ཁབ་ཡོད་རེད་བ། འོ་དེ་ཚོ་ཕར་ལ་དེ་ཏིག་ཙམ་གང་ལྟར་ད་མཉམ་རུབ་ཀྱི་ཐོག་ལས་ཀ་བྱས་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ད་ལྟ་ཡར་ཐོན་རྒྱལ་ཁབ་དེ་ཚོ་ཡིན་ནའང་རེད། ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེར་ད་ང་ཚོ་ ཚོགས་པ་དངུལ་ཁང་ཚོར་གལ་ཆེ་བའི་རོ། འོ་ཁོང་ཚོ་གི་ངོས་ནས་ད་དེ་འདྲ་ཏིག་ཡར་ལྡན་མ་ཕྱིན་རྒྱུ་དེ་འདྲ་རྒྱལ་ཁབ་ཚོ་ལ་ད་པེ་ཤག་གཡར་ཡ་སོགས་ལ་ཡིན་ན་རེད། ཡང་མིན་ན་ཡང་མིན་ན་ད་ཏིག་ད་དཔལ་འབྱོར་ཐོག་སྐྱོ་བོ་རྒྱུ་ཁ་ཤས་ལ་བུ་ལོན་ཞུ་ཡ་རོ། ཨ་ནི་དེ་བུ་ལོན་ཚོ་ལ་ཏིག་གུ་ཡངས་སོགས་ལ་བཏང་ཡ་ཡིན་པའི་སྒང་ལ་ཡང་ཁོ་ཚོ་དེ་འདྲའི་ད་ཐག་གཅོད་སོགས་ལ་གལ་ཆེ་བོ་ར་བྱས་རིགས་ཆགས་ཤག་རོ། ཨ་ནི་དེ་ཡང་ད་དྲུག་པ་དེ་ད་ང་ཚོ་ཨེ་ཇུ་ཀེ་ཤན་ལ་རོ། ཨེ་ཇུ་ཀེ་ཤན་ལ་ད་སློབ་སྦྱོང་ལ་རོ། ཨ་ནི་སློབ་སྦྱོང་སྒང་ལ་ད་ངས་གལ་ཏེ་ཤེས་རྒྱག་དགོས་ཀྱི་མ་སོང་ལ། ད་དེའི་སྒང་ལ་ད་ཕར་ཚུར་ང་ཚོ་སློབ་ཡོན་སྤྲད་ཡ་འདྲ་བོ་དང་ཡང་མིན་ན་ག་ད་རྒྱལ་ཁབ་ཅིག་ཕར་ཚུར་ད་སློབ་གྲྭ་སློབ་ཕྲུག་ཕར་ཚུར་ད་ང་ཚོ་སློབ་སྦྱོང་བྱས་འགྲོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་མ་ག་ད་དང་པོ་དེ་ལ་ད་ང་ཚོ་རྒྱལ་སྤྱིའི་གི་དེ་ཁ་སང་ང་ཚོ་དེ་ད་ནིའུ་ཌེ་ལི་ཌི་ཀི་ལེ་རེ་ཤན་ལབ་དགོས་རེད། ད་ང་ཚོ་ལྡི་ལི་གསར་པའི་བསྒྲགས་གཏམ་གི་ནང་ལ་ཨ་ནི་ད་དེ་འདྲའི་གང་ལྟར་ཕེ་ད་ཁ་ད་ཁ་ལོ་དེ་རེད། འཛམ་གླིང་རྒྱལ་སྤྱི་གི་དཀའ་ངལ་དང་འབྲེལ་དོན་དེ་འདྲའི་ག་ད་གནད་དོན་གལ་ཆེ་བོ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཁོང་ཚོ་གི་ད་མཉམ་རུབ་ཀྱི་ཐོག་ནས་ཐག་གཅོད་བྱེད་ཐུབ་ཡ་ཡང་མིན་ན་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གི་གྲོས་གཞི་དེ་འདྲ་འདྲ་བོ་ཅིག་བཞག་ཐུབ་ཡོད་རེད་བ། ཨ་ནི་ད་དེ་ནི་ད་ལྟ་ང་ཚོ་ལྡི་ལི་གསར་པའི་བསྒྲགས་གཏམ་ནང་ལ་ད་གནད་དོན་གལ་ཆེ་ཤོས་ཅིག་ད་ག་རེ་སྒང་ལ་ད་ཁོང་ཚོ་ངོས་ནས་དེ་འདྲ་གི་ད་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་ད་ཕེ་མི་ཊིང་འདྲ་བྱེད་ཐུབ་ལ། ད་དེ་ད་ལས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་ངོས་ནས་དེ་འདྲ་ཕེ་ཡང་ཁ་ལོ་ང་ཚོ་ཡི་ད་གྲོས་འཆར་ཆུང་ཆུང་ཞིག་བཞག་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལས་ད་ཁ་སང་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཁ་ཕྱིན་མ་ཐུབ་ཐད་ཀར་དེ་འདྲ་ར་ཤི་ཡ་དང་ཡུཀ་རེན་ཞེ་དྲག་མིང་གསལ་བོ་གལ་ཏེ་རེད་བ། ད་དེ་ཡང་ད་ཐོག་དེ་གྲོས་འཆར་དེ་ཁོང་ཚོ་ག་འདྲ་འདྲ་བཞག་ལ། ད་དེ་ལ་ད་ལྟ་ང་ཚོ་དང་པོ་དེ་ལ་གང་ལྟར་ད་ང་ཚོ་འཛམ་གླིང་ནང་ལ་ཡོད་རྒྱུ་གང་ལྟར་རྒྱལ་ཁབ་ཚང་མ་གི་ངོས་ནས་ད་ལྟ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རྩ་ཁྲིམས་ནང་ལ་འཁེལ་བཞག་རྒྱུ་དེ་རེད། ད་ང་ཚོ་ཕི་ང་ཚོ་རྩ་ཁྲིམས་ཀྱི་དེ་རེད། ད་དོན་ཚན་གལ་ཆེ་ཁ་ཤས་ཡོད་རེད། དཔེར་ན་རྒྱལ་ཁབ་སོ་སོ་གི་དེ་རེད་རང་བཙན་ལ་བརྩི་སྲུང་བྱེད་ཀྱི་རེད། ཡང་དེ་རེད་རྒྱལ་ཁབ་སོ་སོ་གི་ས་མཚམས་ལ་བརྩི་སྲུང་བྱེད་ཀྱི་རེད་བ། འོ་དེ་ལ་གང་ལྟར་ཚང་མ་གི་ནས་གང་ལྟར་ད་ཁས་ལེན་བྱེད་ཀྱི་ཡོད། ཡང་མིན་དེ་ག་ལ་བརྩི་སྲུང་བྱེད་དགོས་རེད། དང་པོ་དེ་འདྲ་འདྲ་བོ་ཞིག་ལབ་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་གཉིས་པ་ག་རེ་ལབ་རེད་ཟེར་ན། ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་རྒྱལ་ཁབ་སུ་ཞིག་ངོས་ནས་དེ་འདྲའི་གང་ལྟར་དྲག་པོ་གི་ཐོག་ནས་དེ་རེད་ད་ང་ཚོ་དམག་གི་བཟོ་འདྲ་དང་གང་ལྟར་དེ་འདྲ་བེད་སྤྱོད་བྱས་ཡ་ཅང་རྒྱལ་ཁབ་གཞན་པ་ཞིག་གང་ལྟར་ད་ས་ཆ་ཟ་ཡ་དེ་གང་ལ་གང་ལྟར་མི་དེང་རྩ་བ་ཉིད་ནས་མེད་ལབ་ནས་དེ་འདྲའི་གང་ལྟར་ཕེ་ད་ཡིག་ཆ་འདྲ་བོ་ཅིག་གང་ལྟར་ཅིག་གང་ལྟར་ཕེ་དེ་འདྲའི་གི་ཡིག་འདྲ་བོ་ཅིག་བྲིས་ཡོད་རེད་བ། འོ་དེ་མ་གཏོགས་ཨ་ནི་ད་ལས་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ལ་དམག་རྒྱག་ཡ་དེ་གང་ལ་གང་ལྟར་ད་ཁ་ལོ་ད་ར་ཤི་ཡ་ལ་སྐྱོན་བརྗོད་བཟོ་འདྲ་དང་ཡང་མིན་ན་ར་ཤི་ཡ་ལ་ཕར་ང་ཚོ་ཁ་ལོ་ད་དེ་འདྲའི་གང་ལྟར་ཅིག་ཕེ་ད་གང་ལྟར་ཅིག་མ་བདེ་བའི་དེ་རིགས་རྣམ་འགྱུར་སོགས་རྩ་བ་ཉིད་ད་ལས་དེ་ན་ཅིག་ག་ད་བསྟན་ཡོད་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཐོག་ནས་ཨ་ནི་དེ་འདྲ་ཙམ་ཅིག་བཞག་ཡོད་རེད་བ། ད་ཡིན་ན་དེའི་སྒང་ལ་གང་ལྟར་ད་ལས་དེ་འདྲ་ད་རྒྱལ་ཁབ་20་ཚང་མ་གི་ནས་མི་ཊིང་འདྲ་བོ་ཅིག་བྱེད་ཐུབ་ཡོད་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་སྤྱིར་བཏང་ད་ལས་ད་ལྟ་ང་ཚོ་རྒྱལ་ཁབ་20་གི་ནང་ལ་ཆ་བཞག་ན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་ལ་ལྟ་སྟངས་འདྲ་མ་འདྲ་མང་པོ་སླེབས་དེ་ཡོད། ད་དེ་ཡང་དཔེར་ན་ང་ཚོ་ད་ལྟ་ཡུ་རོབ་འདྲ་བོ་དང་ཨ་རི་དེ་ཚོ་ཁོ་ཚོ་གི་ནས་གང་ལྟར་ད་ད་རེས་ད་ལྟ་G20་གི་ཚོགས་འདུ་དེ་ཚོ་དང་འབྲེལ་བའི་ཐོག་ནས་ཕར་གང་ལྟར་ར་ཤི་ཡ་ལ་ད་སྐྱོན་བརྗོད་ཤུགས་ཆེ་བོ་བྱེད་འདུག་ཡང་མིན་ན་ཕར་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ཐབས་ཤེས་རྒྱ་ཆེ་རྒྱ་བྱེད་ཀྱི་རེད་བ། ད་ཡིན་ན་ད་ལྟ་ཡང་G20་ནང་ལ་ཡོད་ཚོགས་མི་ཁག་གཞན་མ་དཔེར་ན་ད་ང་ཚོ་ར་ཤི་ཡ་ཁོ་རང་ད་ཚོགས་མི་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་མཉམ་དུ་ད་རྒྱ་ནག་འདྲ་བོ་དང་ཡང་མིན་ན་ཡང་དེ་རྒྱ་གར་རུ་ཨ་ནི་ཁོ་ཚོ་འདྲ་བོ་ཞིག་ཡང་དཔེ་དེ་འདྲ་གི་ཤུགས་ཆེ་བོ་བྱས་བསྡད་པ་རྩ་བ་ཉིད་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕེ་ད་ལྟ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དོན་གྲོས་འཆར་ཞིག་བཞག་ན་དཀའ་ལས་ཞེ་པོ་ཁག་པོ་ཆེ་རེད། གང་ལྟར་ཕྱོགས་གཉིས་ཆ་ཁོ་མཐུན་གྱི་ཡོད་མ་རེད་བ། འོ་དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་དེ་ཚོའི་སྐབས་སུ་ཡང་ད་རེས་དེ་ཅིག་བཞག་ཐུབ་པས་དེ་ཡང་དེ་གང་ལྟར་ང་ཚོ་རྒྱ་གར་ལ་གང་ལྟར་རྒྱ་གར་འདྲ་བོ་ཅིག་རེད། ད་དེ་ཚ་དེ་འདྲའི་འགྲེལ་བཤད་ཅིག་རྒྱག་ཡ་རེད་བ། ད་དེ་ཡང་ད་ལྟ་རྡོག་རྡོག་བཤད་ན་གང་ལྟར་སྤྱིར་བཏང་ད་ལས་ད་ལྟ་G20་གི་ཚོགས་འདུ་དང་འབྲེལ་ཡོད་ཐོག་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་ཁ་ལོ་དེ་འདྲ་གི་ད་དཀའ་ངལ་དེ་ལ་དེ་འདྲའི་གྲོས་འཆར་ནང་ཐད་ཀར་ར་ཤི་ཡ་ལ་ད་ཕར་སྐྱོན་བརྗོད་ད་གལ་ཆེ་ཡ་མ་རེད། དེ་ན་ད་ལས་དེ་ད་དེའི་གྲོས་འཆར་དེ་གང་ལ་ད་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མི་ནས་ག་རེ་བྱས་ནས་རྒྱབ་སྐྱོར་བྱས་ལ་དེ་ད་ལས་དེ་ད་དེ་ཡིག་ཆ་ནང་ལ་ཁ་ད་རྡོག་རྡོག་གསལ་བོ་ཞིག་ག་རེ་ལབ་ལ་ད་དེ་ད་ལས་ཁ་སང་ཚོ་དེ་རྒྱལ་ཁབ་སུ་གཅིག་གི་ངོས་ནས་གང་ལྟར་ད་དྲག་པོ་གི་ཐོག་ནས་ཨ་ནི་ད་དེ་འདྲའི་གང་ལྟར་གང་ལྟར་དེ་འདྲའི་གི་ད་གང་ལྟར་ལམ་པ་འདྲ་བོ་ཅིག་བཙལ་རྗེས་ཨ་ནི་རྒྱལ་ཁབ་གཞན་མ་ཡི་གང་ལྟར་ད་དེ་རིང་ང་ཚོ་ས་ཆ་འཕྲོག་པ་ལབ་མཁན་དེ་གང་ལྟར་མེད་དིང་མེད་ཟེར་ཅིག་བྲིས་ཡོད་རེད་བ། འོ་དེ་བྲིས་པ་ལ་བརྟེན་རྗེས་ཨ་ནི་ད་ཏིག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ཨ་རི་དང་ཏིག་གང་ལྟར་དད་པ་སོར་ཁེངས་པའི་ཐོག་ནས་ཨ་ནི་ད་ཏིག་གང་ལྟར་ཕེ་དེ་ལ་གང་ལྟར་རྒྱབ་སྐྱོར་སོར་ཅིག་གང་ལྟར་བྱས་ཡོད་སོར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལས་ད་ལྟ་རྒྱ་གར་གྱི་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལ་བཞག་རྒྱུ་གྲོས་འཆར་དེ་ཞེ་པོ་བརྟན་པོ་ཅིག་གང་ལ་བཞག་ད་དོ་ཤ་ན་ཕ་ར་ཤི་ཡ་ལ་ཞེ་དྲག་ཞེ་དྲག་གང་ལྟར་རྦད་དེ་སྨད་ར་གས་བཏང་ཡང་དེ་ར་ཤི་ཡའི་མིང་བསྟན་ཡང་མི་རོ། ཨ་ནི་དེ་མཉམ་དུ་ཡང་རྦད་དེ་ཡུཀ་རེན་ཡང་རྦད་དེ་ཡ་མེད་དེ་ར་མ་བཏང་ཡང་ཐོག་ནས་ཡང་ཏིག་གང་ལྟར་ད་དྲག་པོའི་ཐོག་ནས་ཅིག་བྱས་ན་འགྲིག་གི་མ་རེད། དེ་འདྲ་གི་ཡིག་ཆ་ཅིག་གང་ལྟར་ཁོ་ཕེ་ཟེར་ཡ་རེད་བ། འོ་དེ་ཟེར་བ་ན་དེ་གང་ལ་གང་ལྟར་ཚང་མ་རྒྱབ་སྐྱོར་བྱུང་ག་སོ་དེ་ཡང་ཏིག་རྒྱ་གར་གང་ལྟར་ད་ཁོ་རང་གི་གང་ལྟར་ཞེ་པོ་ཅིག་བྱེད་ཐུབ་ཡོད་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ད་དེ་ཆར་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བཀར་ཅིག་དཔེར་ན་ད་ལས་ད་ལྟ་ལྡི་ལི་གསར་པའི་ད་ལྟ་བསྒྲགས་གཏམ་འདི་ནང་ལ་ཡང་ད་ལྟ་རྒྱ་གར་གྱི་ནས་ཁ་ཤས་ཅིག་ག་རེ་བྲིས་ལ་ད་དེ་བྲིས་ན་ད་ག་ས་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་ད་ལྟ་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རེད་བ། འོ་དེ་གི་ཉེས་པ་དང་ཡང་ཏིས་ག་ད་ལྟ་ཆུང་རུ་སོ་ར་དང་ཡང་ཏིས་གུ་ཡངས་སོ་ར་ཡང་ག་ད་བཏང་ཐུབ་རོགས་བྱས་ན་ད་དེ་འདྲའི་ག་ད་ཕེ་ད་ག་ད་ཡིག་ད་ཡང་ག་ད་ཡི་གེ་སོ་ར་ག་ལ་གང་འཚམ་ཅིག་ག་ད་བྲིས་ཟེར་བ། ཡང་དེ་ཚོ་སྐོར་ལ་ད་ག་ཚད་ཅིག་ཡང་ བས་ཅིག་བྱེད་ཐུབ་ཀྱི་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ནས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་གང་ལྟར་ཁོ་ཚོ་ངོས་ནས་ད་ད་ལན་དེ་འདྲ་འདྲ་བོ་ཞིག་གང་ལྟར་གྲོས་འཆར་ཅིག་བཞག་སྟེ་བཞག་ཐུབ་ཤག་བ། ད་དེ་གི་གྲོས་འཆར་དེ་གང་ལ་ད་ང་ཚོ་ཡུཀ་རེན་ཁས་ན་རྩ་བ་ཉིད་གང་ལྟར་དེ་པ་གང་སྐྱོར་ཡ་ཅིག་གས་བྱེད་ཀྱི་མི་འདུག་བ། ད་དེ་ཡང་ཐོག་ཐོག་ད་ཡུཀ་རེན་ག་ལ་ཟེར་ན་ཨ་ནི་ད་ལན་ད་ལྟ་ཇི་20གི་ནང་ལ་བཞག་རྒྱུ་དེ་ཞེ་པོ་ཧང་སང་ཚེ་གས་མ་ལ་ད་དེ་དམིགས་བསལ་གས་བྱེད་ཐུབ་མི་འདུག་ལ། ཐོག་ཐོག་ཤོད་ན་གང་ལྟར་དེ་ཡི་བས་དེ་ར་ཤི་ཡ་ལ་ཐད་ཀར་གས་སྐྱོན་བརྗོད་ཟེར་གས་བྱེད་ཐུབ་མི་འདུག་ལ་རུ་བ། འོ་དེ་འདྲ་སོང་ད་དེ་ད་ང་ཚོ་ཡུཀ་རེན་གྱི་བསམ་པ་ནང་ལྟར་གྱི་གས་བྱེད་ཐུབ་མི་འདུག་ལ་ནི་དེ་འདྲ་གང་ལྟར་ཅིག་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་ད་ང་ཚོ་རྒྱ་གར་གྱི་ནང་ལ་དེ་འདྲ་གི་ད་G20གི་ཚོགས་འདུ་ལ་དེ་འདྲའི་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དོན་གྲོས་འཆར་དེ་ཡང་ཏིག་ཟེར་ན་སྔོན་མ་དེ་ད་ང་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་དེ་ད་ང་ཚོ་དེ་G20གི་ཚོགས་འདུ་ཚོགས་ཡིན་པ། འོ་དེའི་ཚོགས་འདུའི་སྐབས་སུ་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བཞག་རྒྱུ་གྲོས་འཆར་ལན་ཏིག་ད་ལན་དེ་ཡང་ག་ལ་ཏིག་ད་བས་དེ། ད་ང་ཚོ་ཏིག་ཚད་དམའ་བ་ར་ཆགས་ཏེ་རྡོག་རྡོག་བཤད་ན་སྔོན་མ་ད་ཨིན་ཌོ་ནེ་ཤི་ཡའི་ནང་ཚོགས་པ་དེ་ནང་ལ་ད་གང་ལྟར་བས་དེ་ར་ཤི་ཡའི་མིང་ཐད་ཀར་བས་བསྟན་པ་མ་ཚད་ཕར་ར་ཤི་ཡ་ལ་སྐྱོན་བརྗོད་ཞེ་པོ་བྱས་རུ་བ། ཡིན་ན་དེ་ལས་དེ་འདྲ་ར་ཤི་ད་ལྟ་དེ་རྒྱ་གར་ནང་ལ་གང་ལྟར་བྱས་ཡོད་མ་རེད་བ། དེ་མ་བྱས་ལ་དེ་དཔེར་ན་དེ་ན་མདང་དགོང་ད་ང་ཚོ་གསར་འགོད་པ་ཁ་ཤས་ད་དེ་རྒྱ་གར་གྱི་དེ་ན་ཕྱི་སྲིད་བློན་ཆེན་ཇེ་ཤན་ཀར་ལ་དྲི་བ་ཐད་ཀར་དྲིས་ཡོད་རེད། ག་རེ་བྱས་ནས་སྔོན་མ་ཨིན་ཌོ་ནེ་ཤི་ཡའི་ནང་ལ་བཞག་ཐུབ་པ་ཅིག་ད་ལན་རྒྱ་གར་ནང་ལ་བཞག་ཐུབ་ཡོད་མ་རེད་དེ་འདྲ་གི་དྲི་བ་དྲིས་ཡོད་རེད་བ། ཡིན་ན་ད་དེའི་དྲི་བ་ད་ལན་དེ་ད་རྒྱ་གར་གྱི་ཕྱི་སྲིད་བློན་ཆེན་དེ་ན་ཇེ་ཤན་ཀར་གྱིས་ནས་ཡང་ལན་ཏིག་ཙམ་ཁ་ལོ་ད་ང་ཚོ་མཁྲེགས་པོ་ཟེར་ཞེ་པོ་རྒྱག་ཡ། ད་འདི་ག་རེ་རྒྱག་ཟེར་ན་སྔོན་མ་ད་ང་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་དེ་འདྲ་ཚོགས་འདུ་ཚོགས་ས་ནང་དུ་ད་ཨིན་ཌོ་ནེ་ཤི་ཡའི་ད་རྒྱལ་ས་ནང་བྷ་ལི་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བྷ་ལི་ལ་ཉེ་ད་བྷ་ལི་རེད། ད་ཡིན་ན་ང་ཚོ་ལྡི་ལི་ལྡི་ལི་ཡིན་ལ། ཚོ་བཤད་ན་ཨིན་ཌོ་ནེ་ཤི་ཡ་ཚོགས་ཡ་ད་ཁོ་ཨིན་ཌོ་ནེ་ཤི་ཡ་རེད། ང་ཚོ་ལྡི་ལི་ཚོགས་ཡ་ད་ང་ཚོ་ལྡི་ལི་རེད་བ། འོ་དེ་འདྲ་སོང་དེ་གཉིས་བར་ལ་འགྲན་བསྡུར་བཏང་ན་དེ་གཉིས་བར་ལ་གཅིག་པ་ཡོང་བ་དེ་ཡོང་སྲིད་ཀྱི་མ་རེད་ལ་ཉེ། དེ་འདྲའི་གང་ལྟར་བས་ད་ཁོ་རང་ཚོ་ཅིག་གང་ལྟར་འགྲེལ་བཤད་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་རྒྱ་གར་ཁས་ན་དེ་འདྲའི་གི་གང་ལྟར་ལས་སླ་བོ་འདྲ་ལམ་སང་ཁས་ལེན་བཟོ་འདྲ་ཅིག་གས་བྱེད་ཀྱི་མི་འདུག་རུ་བ། དེ་ཅང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་ད་ལྡི་ལི་གསར་པའི་ད་བསྒྲགས་གཏམ་ནང་ལ་ད་གལ་ཆེ་བོ་ཞིག་ད་ག་རེ་བྱེད་འདུག་ལབ་ན། ད་དེ་ད་ལས་ད་རྒྱ་གར་ཁས་ན་རེ་བ་རྒྱག་པ་ནང་ལྟར་གྱི་ད་ང་ཚོ་ཨ་ཧྥི་རི་ཀ་གི་སྤྱི་མཐུན་ཚོགས་པ་དེ་ད་ང་ཚོ་G20གི་ད་གང་ལྟར་ཁ་ལ་ང་ཚོ་ད་གཏན་འཇགས་ཀྱི་དེ་རིང་ཚོགས་མི་ཞིག་བཟོ་ཐུབ་ཤར་བ། ད་དེ་དཔེ་དེ་རྒྱ་གར་ལ་ཞེ་བོ་ཡང་སྒོ་ནས་རྒྱ་གར་ཞེ་བོ་ཆགས་ཏེ་ཡ། ད་དེ་ཡང་དོ་དོ་ཤར་གང་ལྟར་ད་རྒྱ་གར་གྱི་དེ་རིང་ད་ང་ཚོ་དམིགས་ཡུལ་ཡང་མ་ད་ལྟའི་ཆར་རྒྱ་གར་གྱི་ནས་དེ་རིང་ཐབས་ཇུས་སོགས་གལ་ཆེ་བོ་ཞིག་ག་རེ་བཏིང་ཡིན་ན། ད་དེ་ད་ལྟ་ང་ཚོ་འཛམ་གླིང་ལྷོ་གི་གང་ལྟར་རྒྱལ་ཁབ་དེ་ཚོ་གི་ནས་ད་མགྲིན་ཚབ་ཀྱི་བཟོ་འདྲ་ཡིན་ན་རེད། ཡང་མ་ན་ཁོང་ཚོ་གི་འགན་འཁུར་མཁན་དེ་གང་ལྟར་རྒྱ་གར་བྱིངས་ལ་ཡོད། ད་སྤྱིར་བཏང་དེ་བྱེད་གང་ལྟར་རྒྱ་གར་དང་རྒྱ་ནག་གཉིས་འགྲན་བསྡུར་བཏང་མཁན་ཟིན་ཁ་སང་ཐོག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་ནས་ཤུགས་རྒྱག་རུ་འོ་དེ་ཤུགས་རྒྱག་པ་ནང་ལྟར་གྱི་ད་ད་རེས་དེ་གང་ལྟར་G20གི་ཚོགས་མི་ཚང་མས་གང་ལྟར་མོས་མཐུན་བཟོ་འདྲ་བྱས་རྗེས། ད་ད་ལྟའི་ཆར་ད་G20ལབ་མཁན་དེ་ནང་ལ་ད་ང་ཚོ་དེ་འདྲའི་སྤྱི་མཐུན་ཚོགས་པ་གཉིས་སླེབས་ཟེར། ད་སྤྱི་མཐུན་ཚོགས་པ་གཅིག་ད་ལྟ་སྔོན་མ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ཡར་བ་དེ་མཉམ་ད་ཨ་ཧྥི་རི་ཀ་སྤྱི་མཐུན་ཚོགས་པ་སླེབས་ཡོད་རེད་བ། ཨ་ནི་ཨ་ཧྥི་རི་ཀ་སྤྱི་མཐུན་ཚོགས་པ་དེ་ནང་ལ་འཛུལ་ཐུབ་པའི་དེ་གང་ལྟར་ད་རྒྱ་གར་གྱི་སྲིད་ཇུས་ཡང་མིན་རྒྱ་གར་གྱི་དཀའ་ལས་རྒྱབ་སྐྱོར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་དེ་དུ་བཤད་ན་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་ལོ་རྒྱུས་ཡང་མིན་ད་ལྟ་G20གི་ལོ་རྒྱུས་ཀྱི་ནང་ལ་ཨ་ནི་དེ་ད་རྒྱ་གར་གྱི་ཟེར་རེད། དུ་བཤད་ན་གང་ལྟར་ཨ་ཧྥི་རི་ཀ་སྤྱི་མཐུན་ཚོགས་པ་ལབ་མཁན་དེ་G20ནང་འཛུལ་ཐུབ་པའི་རྒྱ་གར་རེད་ཟེར་སྐད་རེད་བ། འོ་དེ་འདྲ་སོང་ད་དེ་རྒྱ་གར་ལ་ཞེ་བོ་རྒྱ་གར་ཡང་མིན་རྒྱ་གར་གྱི་ཁ་ལག་གང་འཚམ་བྱེད་ཐུབ་ཤར་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ཤུགས་ལ་གང་ལྟར་ད་རྒྱ་ནག་ལ་ཡང་ཕར་གང་ལྟར་ད་ཤུགས་ཆེ་བོ་ཞིག་སྤྲད། ད་སྤྱིར་བཏང་ད་ལས་དེ་ད་རྒྱ་གར་ནང་ལ་ཚོགས་པའི་དེ་G20གི་ཚོགས་འདུ་ལ་ད་རྒྱ་གར་གྱི་རྒྱ་ནག་གི་ཞེ་དྲག་ཞེ་དྲག་རྒྱབ་སྐྱོར་མེད་པའི་བཟོ་རྣམ་འགྱུར་རེད། ད་བས་དེ་ཞི་ཅིན་ཕིང་མ་ཡོང་བ་འདྲ་ད་གང་ལྟར་ཅིག་ཞེ་བོ་བྱས་བྱས་ཡིན་ན་ད་ལས་དེ་ཡང་ཁ་ལག་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཐུབ་ཤར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་མདང་དགོང་དེ་ད་ང་ཚོ་G20གི་ད་ཚོགས་འདུ་དང་པོ་གི་ཉིན་དེ་ལ་ད་གང་ལྟར་དེ་འདྲ་གི་གང་ལྟར་ཐག་གཅོད་སོགས་དེ་འདྲ་གི་གྲོས་འཆར་གལ་ཆེ་བོ་ཁ་ལག་གང་འཚམ་ཅིག་གང་ལྟར་ཅིག་བྱེད་ཐུབ་ཤར་བ། ཨ་ནི་ད་དེ་བྱེད་ཐུབ་དང་རྡོག་རྡོག་ཚང་མ་ད་གང་ལྟར་རྒྱ་གར་གྱི་རྗེས་འཇུག་ཡང་མ་གང་ལྟར་རྒྱ་གར་ལ་གོ་སྐབས་དེ་གསལ་བོ་གསལ་རྐྱང་ཅིག་གང་ལྟར་རག་རེད་བ། ད་སྤྱིར་བཏང་ཁ་ལོ་ད་ལས་དེ་ད་ང་ཚོ་རྒྱ་གར་ནང་ལ་ཚོགས་པའི་དེ་G20གི་ཚོགས་འདུ་ལ་ད་ལྟ་ངེད་ལ་ཤོག་ནང་ད་གི་ཞེ་དྲག་ཞིག་ཡོང་གི་མ་རེད་ཟེར་དེ་འདྲ་གི་ད་བསམ་ཚུལ་མང་པོ་སླེབས་ཡོད་རེད། དེ་ཡིན་ན་ད་དེ་སླེབས་པ་ནང་ད་གི་དེ་འདྲ་འདྲ་བོ་ད་གས་བྱུང་མི་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལས་དེ་ད་རྒྱ་གར་ནང་ལ་ཚོགས་པའི་དེ་ད་G20གི་ཚོགས་འདུ་དེ་གི་ནང་ལ་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་དཔོན་རིགས་གལ་ཆེ་བོ་ག་ཚོད་ཅིག་གདན་འདྲེན་བྱས་འདུག་རེད་བ། ད་དེ་དང་པོ་དེ་ལ་ད་རྒྱལ་ཁབ་20ཡི་ད་ང་ཚོ་ད་སྲིད་འཛིན་སྲིད་བློན་ད་གང་ལྟར་རྒྱལ་ཁབ་བཞི་ཙམ་མ་གཏོགས་ཚང་མ་ད་མང་ཆེ་བ་དེ་གང་ལྟར་ཅིག་སླེབས་འདུག་བ། ཨ་ནི་དེ་མཉམ་ད་སྤྱིར་བཏང་དེ་ད་ང་ཚོ་ག་རེ་ཟ་G20ཁོ་རང་གི་ཚོགས་མི་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་རྒྱལ་ཁབ་གཞན་པ་ད་ལྟ་ང་ཚོ་བང་ལ་དེ་ཤི་འདྲ་བོ་རེད། ཨ་ནི་ད་ལྟ་ནའི་ཇི་རི་ཡ་འདྲ་བོ་རེད། ཨ་ནི་ད་ལྟ་དེ་ག་རེ་ཟ་ད་ལྟ་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ད་སིང་ག་པུར་འདྲ་བོ་རྒྱལ་ཁབ་མང་པོ་ཡི་ད་སྲིད་འཛིན་སྲིད་བློན་ད་ལྟ་རྒྱ་གར་ཚོགས་འདུ་དེ་ལ་སྐད་བཏང་རེད་བ། ཨ་ནི་དེ་གི་མཉམ་དུ་དཔེར་ན་ད་ང་ཚོ་རྒྱལ་ཁབ་དེ་ཚོ་གི་འགོ་ཁྲིད་ཙམ་མ་ཡིན་པ་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་ད་ང་ཚོ་ཚོགས་པ་གལ་ཆེ་ཚོ་ཡོད་རེད། དཔེར་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཡོད་རེད་བ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་སྐད་བཏང་ཡོད་རེད་བ། ཨ་ནི་དེ་མཉམ་དུ་འཛམ་གླིང་རྒྱལ་སྤྱི་གི་དེ་རིང་དངུལ་ཁང་གལ་ཆེ་ནང་དུ་དངུལ་ཁང་གལ་ཆེ་ནང་ང་ཚོ་International Monetary Fund ལབ་མཁན་རེད་བ། འོ་དེ་གི་མི་སྐུ་ཚབ་སྐད་བཏང་རེད་བ། ཨ་ནི་དེ་མཉམ་དུ་ང་ཚོ་World Bank ལབ་པ་རེད། འཛམ་གླིང་རྒྱལ་སྤྱི་གི་དངུལ་ཁང་རེད་བ། འོ་དེ་གི་ཡ་ད་ང་ཚོ་འགོ་ཁྲིད་མཐོ་ཤོས་དེ་ད་ཨ་ཇེ་བེང་ག་ལབ་དེ་ད་ལྟ་དེ་ག་རེ་ཟ་དེ་ཆ་རང་ཚོ་ག་རེ་ཟ་དེ་ རྒྱ་གར་ཁོ་རང་མི་ཆགས་པན་ཇ་བི་ཆགས་ཡོད་བ། འོ་ཁོ་ཡང་སྐད་བཏང་བ། འོ་དེ་འདྲ་སོང་ད་ལས་དེ་འདྲ་རྒྱ་གར་གྱི་གང་ལྟར་ད་G20་ཚོགས་འདུ་ནང་ལ་རྦད་དེ་ཞེ་པོ་མ་འདྲ་བ་དང་རྦད་དེ་ཞེ་པོ་གང་ལྟར་ལོགས་ཀ་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ད་ལས་གང་ལྟར་ཁོ་ཚོ་ག་ལ་གང་འཚམ་ད་གང་ལྟར་ད་ཇེམ་པི་སོ་ར་ཆགས་ཤག་རེད་བ། ཨ་ནི་དམིགས་སུ་བཀར་ད་ད་ལྟ་ང་ཚོ་ད་ལྟ་G20་ད་ལྟ་ཚོགས་འདུ་ཉིན་གཉིས་པ་ད་དེ་རིང་འགྲོ་གི་རེད། ཡང་དེ་རིང་ག་རེ་ག་རེ་བཤད་མེད་ད་དེའི་སྐོར་ལ་ངས་ཡང་སང་ཉིན་བཤད་ཀྱི་དེ་རིང་ཐབས་ཤེས་ར་བ་ཅིག་བྱེད་བསྡད་ཀྱི་རེད་བ། དེ་ཅང་ལྟར་ཉིན་དེ་རིང་ད་ལྟ་ང་ཚོ་དེ་ད་རེས་ད་ལྟ་ང་ཚོ་G20་གི་ཚོགས་འདུ་ཉི་མ་དང་པོ་ནང་ལ་ད་ང་ཚོ་ག་ཟེར་ན་དེ་ད་ལྟ་G20་ཁོ་རང་དང་འབྲེལ་ཡོད་དོན་དེ་འདྲ་གི་ད་ཕའི་ཐག་གཅོད་དང་གྲོས་འཆར་གལ་ཆེ་བཞག་ཐུབ་པ་ཙམ་མ་ཟད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ད་ཡང་དེ་ད་རྒྱ་གར་གྱི་ད་ལས་སྲིད་བློན་མོ་དི་ཁྱེར་ནས་དེ་ད་ང་ཚོ་འཛམ་གླིང་དེ་ད་ཁ་ལོ་ད་ང་ཚོ་དེ་འདྲའི་རྒྱལ་ཁབ་མང་པོ་ཡི་དེ་རིགས་དཔོན་རིགས་གང་ལྟར་ཟུར་དུ་འདུག་ཅེས་དེ་རིགས་ཀྱི་ཚོགས་འདུ་གལ་ཆེ་དེ་གང་ལྟར་ཚོགས་ཡ་ཆ་ཆེ་རོ། དེ་དཔེར་ན་ད་ང་ཚོ་ཨ་རིའི་སྲིད་འཛིན་དེ་ད་བའི་ཌེན་དང་དེ་ད་མོ་དི་འདུག་ཅེས་སྐད་ཆ་བཤད་རོ། དེ་ཉིན་དེ་ད་ང་ཚོ་ད་དབྱིན་ཇི་གི་སྲིད་བློན་དེ་ད་རི་ཤི་སུ་ནག་དང་མོ་དི་འདུག་ཅེས་སྐད་ཆ་བཤད་རོ། དེ་ཉིན་དེ་ད་ད་རུང་ད་ད་ཨི་ཊ་ལི་གི་ད་ད་སྲིད་འཛིན་དེ་ད་ཇོར་ཇི་ལ་མེ་ལོ་ནི་ལ་ཉེ་ད་བུ་མོ་ཇུ་བ་མོ་དང་ད་མོ་དི་འདུག་ཅེས་སྐད་ཆ་བཤད་རོ། འོ་དེ་ད་སོ་ད་གང་ལྟར་ད་ལན་གྱི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཕའི་བྱེད་ཐུབ་ཡོད་པའི་དེ་རིགས་གང་ལྟར་གནས་སྟངས་བྱུང་དུས་འོ་ཨ་ནི་དེ་མཉམ་དུ་དཔེར་ན་དུང་དེ་ལ་ཡང་གལ་ཆེ་ཤོས་ད་ལན་ད་ལྟ་ང་ཚོ་G20་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཁོང་ཚོ་ཡང་རྦད་དེ་ཟུར་དུ་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན་ད་འདི་ད་ལྟ་ང་ཚོ་ཡུ་རོབ་དང་ཨ་ནི་ཁ་ཆེ་ལུང་པ་ཨ་ནི་རྒྱ་གར་ཁོང་ཚོ་གསུམ་གྱི་བར་ལ་ད་གང་ལྟར་དེ་འདྲ་གི་ད་ང་ཚོ་མེ་འཁོར་དང་དེ་འདྲ་གྲུ་གཟིངས་འགྲོ་སའི་དེ་འདྲའི་ལམ་པ་ཞིག་གང་ལྟར་བཟོ་གི་ཡིན་ལབ་རེད། ད་རྡོག་རྡོག་བཤད་ན་ང་ཚོ་ཊེན་མེ་འཁོར་ལྕགས་ལམ་ཡང་མིན་ན་དེ་འདྲའི་གྲུ་གཟིངས་འགྲོ་འོ་དེ་འདྲ་ཐུག་ཐུབ་པའི་དེ་འདྲའི་གང་ལྟར་ད་ང་ཚོ་ཕར་ཚུར་ཁ་ལོ་ད་ཨིན་ཇི་སྐད་ཤོད་ན་དེ་ཊེན་སི་པོ་ཊེ་ཤན་ལབ་རོ། ང་ཚོ་ཕར་ཚུར་ཀ་ནེག་ཊི་བི་ཊི་ལབ་རོ། ཕར་ཚུར་ད་ང་ཚོ་ཚོང་ཐིག་རོ། འོ་དེ་འདྲ་གལ་ཆེ་བོ་ཞིག་གང་ལྟར་ཁ་ལོ་ང་ཚོ་དེ་འདྲའི་གང་ལྟར་ད་བྱེད་ཡས་ཡིན་པ་དེ་འདྲའི་ཐག་གཅོད་གལ་ཆེ་བོ་ཞིག་ད་མདང་དགོང་དུ་བྱེད་ཐུབ་ཤག་རོ། ད་དེ་ཡང་དཔེར་ན་ད་དེ་ཁར་ས་དེ་ད་ལས་དེ་ཡུ་རོབ་དེ་ད་དེ་ཁ་ཆེ་ལུང་པ་དེ་ད་དེ་རྒྱ་གར་ཁོང་ཚོ་གསུམ་དེ་བར་ལ་དེ་གང་ལྟར་ད་ཊེན་དང་དེ་ལམ་པ་བཟོ་ཡས་དེ་གང་ལ་དེ་འདྲ་གི་ད་འཛུལ་ཞུགས་བྱེད་མཁན་གྱི་རྒྱལ་ཁབ་དེ་སུ་སུ་ཤོད་ལ་ད་དེ་ད་ང་ཚོ་དང་པོ་ད་ང་ཚོ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་ད་རྒྱལ་ཁབ་དེ་ད་སའུ་ཏི་ཨ་རེ་བྷི་ཡ་ཨ་ནི་ད་UAE། UAE ལ་ཁ་དེ་ང་ཚོ་ད་དུ་བེ་ལ་ད་United Arab Emirates ལ་རུ་བ། འོ་དེ་གང་ད་དུ་བེ་ཡ་རུ་བ། ཨ་ནི་དེ་མཉམ་དུ་ཇོར་ཌན་ལ་ཉེ་རྒྱལ་ཁབ་ཡ་རུ་བ། ཨ་ནི་དེ་མཉམ་དུ་ད་ཨི་ཛི་རལ་རུ་བ། འོ་དེ་གི་རྒྱལ་ཁབ་བཞི་དེ་ཨ་ནི་ད་དེ་གི་ནང་ལ་འཛུལ་ཞུགས་བྱས་ར། ད་དེ་གང་ད་དཔལ་འབྱོར་གྱི་ལས་བྱ་དེ་ནང་རུ་བ། ཨ་ནི་དེ་མཉམ་དུ་ད་རྒྱ་གར་ཡས་ཡིན་པ་རུ་བ། རྒྱ་གཅིག་ཆ་རུ་བ། ཨ་ནི་དེ་མཉམ་དུ་ཡུ་རོབ་སྤྱི་མཐུན་ཚོགས་པ། ཡུ་རོབ་སྤྱི་མཐུན་ཚོགས་པ་ལས་སྐབས་སུ་ཡུ་རོབ་ནང་ཡོད་རྒྱུ་ཀྱང་ཡུ་རོབ་སྤྱི་མཐུན་ཚོགས་པ་ནང་རྒྱལ་ཁབ་ཚང་མ་ཆ་རུ་བ། འོ་ཁོང་ཚོ་ཨ་ནི་དེ་མཉམ་དུ་རོགས་པ་བྱེད་མཁན་ཡིན་ན་མིན་ཅིག་གང་ལྟར་ཨ་རི་རེད་ཤག་བ། འོ་ཁོང་ཚོས་གང་ལྟར་ད་དེ་འདྲའི་དཔལ་འབྱོར་གྱི་ལས་བྱ་གལ་ཆེ་བོ་ཞིག་ཡང་ཕའི་མདང་དགོང་ད་གང་ལྟར་ཐག་གཅོད་སོང་ན་བྱེད་ཐུབ་ཤག་རུ་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ཕའི་ད་ལྟ་ང་ཚོ་G20་གི་ཚོགས་འདུ་དང་ལོགས་སུ་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན། རྒྱ་གར་སྲིད་བློན་མོ་དི། ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པའི་ད་ལྟ་འགོ་ཁྲིད་གལ་ཆེ་ད་ཨུར་སུ་ལ་ཝོན་ཌར་ལ་འགྲོ་དང་། ཨ་ནི་དེ་མཉམ་ད་ལྟ་ང་ཚོ་ད་ལྟ་དེ་སའུ་ཏི་ཨ་རེ་བྷི་ཡ་ད་ལྟ་རྒྱལ་སྲས་ད་ལྟ་རྒྱལ་སྲས་ལ་ཡང་ད་ལྟ་ང་ཚོ་སྲིད་བློན་ད་ལྟ་མོ་ཧམ་མད་བིན་སལ་མན། ཨ་ནི་དེ་མཉམ་ད་ལྟ་ང་ཚོ་དུ་བེ་གི་ད་ལྟ་རྒྱལ་སྲས་ད་ལྟ་དེ་ག་རེ་ཟ། ད་ངས་ད་མིང་དྲན་པ་བྱེད་རོགས། འོ་ཁོང་ཚོ་ཡང་ཟུར་དུ་ཚོགས་འདུ་གལ་ཆེ་ཚོགས་རེད་བ། འོ་དེའི་ཚོགས་འདུ་ལ་ཁོང་ཚོ་གི་དེ་ཐག་བཅད་དེ་གང་ལྟར་བྱེད་ཐུབ་ཡ་རེད་བ། འོ་དེ་ཡང་གང་ལྟར་ག་ལ་གང་འཚམ་དཔལ་འབྱོར་གྱི་ཐོག་ནས་རྒྱལ་ཁ་ཤུགས་ཆེ་ཡོད་མེད་གང་ལྟར་དཔལ་འབྱོར་གྱི་ཐོག་ནས་ལས་བྱ་གལ་ཆེ་བོ་ཞིག་བརྩིས་དེ་ཡིན་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ལས་བྱ་དེ་རྡོག་རྡོག་བཤད་པ་ན་གང་ལྟར་སུ་ལ་ཕར་འགྲན་བསྡུར་བཏང་ལ་ལས་ལ་ད་དེ་ལ་ང་ཚོ་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་ད་ལྟ་ང་ཚོ་རྒྱུད་གཅིག་ལམ་གཅིག་ལབ་མཁན་དེ་འདྲ་གི་གང་ལྟར་དཔལ་འབྱོར་གྱི་ལས་བྱ་ཞིག་ཏིག་ཞེད་སྣང་ཚ་ཤོས་རེད་བ། འོ་དེའི་ལས་བྱ་དེ་ལ་ཕར་གང་ལྟར་འགྲན་བསྡུར་བཏང་ཡང་མིན་དེའི་ལས་བྱ་དེ་ལ་ཕར་གང་ལྟར་ཏིག་གང་ཚོ་ཁ་ལོ་ད་དེ་གང་ལྟར་བཀག་ཡ་ཚོའི་ཆེད་དུ་ཨ་ནི་ཁོ་ཚོ་དེ་གང་ལྟར་ཅིག་ཕའི་བྱེད་རྒྱུ་རེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་ལྟ་དང་པོ་ད་ལྟ་ང་ཚོ་G20་དེ་རེད། ད་ང་ཚོ་ཚོགས་འདུ་ཡི་གང་ལྟར་ཉི་མ་དང་པོ་ནང་ལ་གང་ལྟར་ད་རྒྱ་གར་ཁྱེར་ནས་ག་ལ་གང་འཚམ་ཅིག་བྱེད་ཐུབ་པའི་དེ་རེད། གང་ལྟར་ད་ཕའི་གནས་ཚུལ་ཟེར་ག་ལ་གང་འཚམ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ནི་དཔེར་ན་ད་དེ་ཁ་སང་ད་དེ་མདང་དགོང་དུ་ད་ང་ཚོ་དེ་ད་ལི་ད་རྒྱ་གར་གྱི་དེ་རེད་G20་གི་ཚོགས་འདུ་ནང་སླེབས་མཁན་དེ་རེད། ད་འཛམ་གླིང་རྒྱལ་སྤྱིའི་དེ་རེད། ད་ང་ཚོ་དངུལ་ཁང་གི་མི་གལ་ཆེ་ན་ད་དེ་ཨ་ཇེ་བང་ག་ལ་རྒྱ་གར་གྱི་དེ་རེད་པན་ཇ་བི་མི་ལ་རེད་བ། ཨ་ནི་ཁོ་གི་ངོས་ནས་རྦད་དེ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ད་ལི་ད་རྒྱ་གར་ནང་ལ་ཚོགས་པའི་G20་ཚོགས་འདུ་དེ་དཔེ་ཞེ་པོ་གལ་ཆེ་བོ་དེ་རྦད་དེ་ཞེ་པོ་དམིགས་བསལ་ལོགས་ཀ་ཅིག་རེད་བ། ཨ་ནི་དེ་གི་ད་དུང་སོང་ད་ལི་ད་རྒྱ་གར་ལ་གོ་སྐབས་ཞེ་པོ་སྤྲད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལི་ད་ཚོགས་འདུ་འདི་གི་རྗེས་ལ་ད་གང་ལྟར་རྒྱ་གར་གྱི་ནང་དེ་རེད་འཛམ་གླིང་རྒྱལ་སྤྱི་གི་གནད་དོན་ཡང་མིན་འཛམ་གླིང་རྒྱལ་སྤྱིའི་དཀའ་ངལ་སྒང་ལ་དེ་འདྲ་གི་ཐེ་བྱུས་བྱས་ཏེ་ད་རྦད་དེ་ཤུགས་ཆེ་རུ་འགྲོ་གི་ཏོག་ཏོག་ཡིན་ན་རེད། ད་ལྟ་ཡིན་ན་རེད། ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ད་རྒྱ་གར་གྱི་གང་ལྟར་ད་མིང་དེ་གང་ལྟར་ཤུགས་ཆེ་རུ་འགྲོ་ཡ་ཡིན་པ་དེ་100%་རེད་ཟེར་ལ་དེ་འདྲའི་གང་ལྟར་ཕའི་ཁོ་རང་གི་ད་བསམ་ཚུལ་སོགས་ཤུགས་ཆེ་བོ་བཤད་ཅིག་ཆགས་བསྡད་འདུག་བ། དེ་ཙམ་མ་ཡིན་པ་ད་དཔེར་ན་ད་ང་ཚོ་ད་ལྟ་ང་ཚོ་རྒྱ་གར་གྱི་རྗེས་ལ་ད་ལྟ་ང་ཚོ་ད་ལྟ་G20་གི་ཚོགས་འདུ་དེ་ག་པར་ཚོགས་ལ་དེ་ང་ཚོ་དེ་ད་ལྟ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ད་ལྟ་བྷྲེ་ཟིལ་ནང་ལ་ཚོགས་ཡོད་རེད་བ། འོ་དེ་ད་སོང་ད་ལྟ་ད་ང་ཚོ་བྷྲེ་ཟིལ་གྱི་སྲིད་འཛིན་ངོས་ནས་ད་སྐད་ཆ་ག་རེ་བཤད་ལབ་ན་ད་ད་ལི་ད་ལྟ་རྒྱ་གར་གྱི་ནང་ལ་དེ་འདྲ་G20་གི་ཚོགས་འདུ་ཚོགས་པ་ཡི་ད་དེ་འདྲ་གྲ་སྒྲིག་བྱེད་སྟངས་ཡིན་ན་རེད། ཡང་མིན་དེ་དང་འབྲེལ་ཡོད་དོན་ད་ལི་ད་ལྟ་རྒྱ་གར་གྱི་ནས་ཕེབས་ད་ང་ཚོ་ཚང་མ་མཉམ་རུབ་ཐོག་ནས་དེ་འདྲ་གི་ད་མི་ཊིང་ཡོང་ས་དེ་འདྲ་གི་ད་ཡིག་ཆ་ཁ་ཤས་ཤིག་བསྟན་ཡོད་རེད་བ། འོ་དེ་ཡིག་ཆ་ཚོ་ལྟ་ཡི་སྐབས་སུ་རྦད་དེ་ཞེ་པོ་ཧང་སང་ཡ་རེད་ཤག་ཟེར་བ། ཡང་མིན་དེ་གི་ཡིག་ཆ་དེ་ཚོ་ངོས་ནས་ཨ་ནི་ང་ཚོ་བྷྲེ་ཟིལ་ལ་རྦད་དེ་ སློབ་གྲྭའི་ནང་མ་སོང་ནས་གསལ་བ་ཞིག་བསླབ་སོང་ཟེར། རྡོག་རྡོག་བཤད་ན་ག་ད་མ་འོངས་པ་ང་ཚོ་ད་རྦད་དེ་བྷ་ར་ཛིལ་ཁེ་ན་དེ་འདྲ་G20་གི་ཚོགས་འདུ་དེ་ད་ག་འདྲ་རུ་གྲ་སྒྲིག་བྱེད་དགོས་དེ་ག་ན་རྦད་དེ་འདྲ་ཡི་ད་སློབ་སྟོན་འདྲ་བོ་བྱས་སོང་འདུག་དེ་འདྲ་ག་ད་ཕེ་ད་ཅིག་བསམ་ཚུལ་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལས་དེ་འདྲ་རྒྱ་གར་ཁེ་ན་ག་ད་དེ་ག་རེ་ཟ་G20་དེ་ཞེ་པོ་གྲ་རྒྱས་པོ་ཞེ་པོ་ག་ད་རྫིག་པོ་ཅིག་ག་ད་ཅིག་བྱས་ཤར་བ། ཨ་ནི་དེ་བྱས་པ་ཙམ་མ་དེ་ལ་འབྲས་བུ་ཡང་ག་ལ་གང་འཚམ་འདྲ་བོ་ཅིག་ཐེབས་ཤར་བ། འོ་ལགས་སོ། ད་གང་ལྟར་ག་རེ་ན་དེ་རིང་དེ་ད་ང་ཚོ་ད་ལྟ་རྒྱ་གར་ནང་ལ་ཚོགས་པའི་དེ་འདྲ་G20་གི་ཚོགས་འདུ་ཉི་མ་དང་པོ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་མཐའ་མ་ད་ང་ཚོ་ད་ལྟ་ད་ལས་ད་ང་ཚོ་G20་གི་ད་ལྟ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ལྟ་གནས་ཚུལ་ཆུང་ཆུང་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལས་ད་ང་ཚོ་G20་གི་ད་ཚོགས་འདུ་ལ་ད་ལས་ད་རྒྱ་གར་གཞུང་གིས་ན་དེ་འདྲ་གྲ་སྒྲིག་ཞེ་པོ་ཞིག་འཆར་གཞི་ཞེ་པོ་ཞིག་བཏིང་འདུག་བ། འོ་དེ་འཆར་གཞི་དེ་གང་ཡང་ད་རྒྱ་གར་ནང་ལོགས་ལ་ཡང་སྐྱོན་ཆ་ག་རེ་བྱེད་ལ། ད་དེ་ད་མོ་དི་གིས་ན་རྦད་དེ་ཐབས་ཇུས་ཞེ་པོ་ཞིག་བཏིང་ལ། ད་དེ་ཐབས་ཇུས་དེ་ག་འདྲ་བཏིང་ལ། ད་དེ་ད་ང་ཚོ་2024་གི་ནང་ལ་དེ་འདྲ་ད་ང་ཚོ་རྒྱ་གར་ད་ང་ཚོ་ད་སྲིད་འཛིན་གྱི་འོས་བསྡུ་ད་སྲིད་བློན་གྱི་འོས་བསྡུ་གལ་ཆེ་དུ་སླེབས་ཡོད་རེད། ད་གང་ལྟར་རྒྱ་གར་རྒྱལ་ཡོངས་ཀྱི་དེ་འོས་བསྡུ་དེ་སླེབས་བསྡད་ཡོད་རེད་བ། འོ་དེ་འོས་བསྡུ་ནང་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་པའི་ཆེད་དུ་ཨ་ནི་ད་ལས་ཀྱི་དེ་གྲ་སྒྲིག་ཞེ་པོ་ཅིག་འཆར་གཞི་ཞེ་པོ་བཏིང་ཡོད་རེད། ད་དེ་མདོར་བསྡུས་བཤད་ན་གང་ལྟར་ད་ལས་ད་ང་ཚོ་2024་ནང་ལ་དེ་རྒྱ་གར་གྱི་སྲིད་བློན་འོས་བསྡུ་ནང་ལ་གང་ལྟར་BJP་ལ་ཏིག་དཀའ་ངལ་སྤྲད་ས་རེད། ད་དེ་ག་ས་ད་ལྟ་ཕར་ཕྱོགས་དེ་ལ་ད་ང་ཚོ་ག་རེ་ཟེར་ད་དེ་རྦད་དེ་ཕྱོགས་འགལ་ཚོགས་པ་རྦད་དེ་པར་ཊི་ཕལ་ཆེར་23་24་ཞིག་རྦད་དེ་དཔུང་ཁོ་རང་བསྒྲིགས་བཞག་ནས་ཁོང་ཚོས་རྦད་དེ་ཏག་ཏག་བཟུང་ཡོད་ལ་བ། འོ་དེ་ལ་ད་གང་ལྟར་ཅིག་རྦད་དེ་གང་ལྟར་ད་ཁོང་ཚོ་རྦད་ཏག་ཏག་ས་ཞིག་ཏུ་ཨ་ནི་ད་ལན་འདི་ལྟར་རེད་བྱས་པ་རེད་ལ། ངས་དེ་རིང་ཡང་ད་ལྟའི་ཆར་བསམ་ཚུལ་བཤད་འདུག་བ། འདི་བསམ་ཚུལ་བཤད་རང་ད་ཡང་མ་རེད་ཟེར་གལ་ལ་ཡང་དེ་རིང་ད་ལན་ད་ལྟ་G20་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་རྦད་ད་ང་ཚོ་པར་གྱི་བཟོ་དང་ག་རེ་ཞིག་བཀྲམ་གྱི་འདི་ན་ཚང་མ་མོ་དིའི་པར་རེད་རྒྱུ་དང་གང་ལྟར་ཤུགས་ཆེ་བོ་གང་ལྟར་ཞེ་བོ་ཅིག་སླེབས་འདུག་བ། འོ་དེ་ཤུགས་ལ་དོ་ཤ་ན་ང་ཚོ་ཨིན་ཇི་སྐད་ནས་བཤད་ན་པོ་ལི་ཊི་ཀལ་ཀེམ་པེན་ལབ་རེད་མ། དེ་རིང་ང་ཚོ་འོས་བསྡུ་གི་དེ་ཁྱབ་བསྒྲགས་དེ་བྱེད་མཁན་རུ་ཆགས་བསྡད་ཡོད་བ། འོ་དེ་འདྲ་རང་ཅིག་བྱས་རེད་ཟེར་ག་ནས་ད་ལྟའི་ཆར་ད་ཕི་བསམ་ཚུལ་བཤད་མཁན་དེར་ཡོང་བསྡད་རེད། ད་དཔེར་ན་ང་ཚོ་ཨིན་ཇི་ཐོག་ནས་བཤད་པ་འདི་ལ་ང་ཚོ་ད་མ་སི་ཊར་པི་ལན་ལབ། མ་སི་ཊར་པི་ལན་ལབ་སྐབས་སུ་དེ་འཆར་གཞི་དེ་ཐབས་ཇུས་དེ་རྦད་དེ་ཧང་སང་ཁྱེད་རང་ཚོ་རྦད་དེ་ཚད་ལས་བརྒལ་བ་བསམ་ཡུལ་ལས་བརྒལ་བའི་དེ་འདྲ་གི་འཆར་གཞི་དང་དེ་འདྲ་གི་ཐབས་ཇུས་ཅིག་རེད་ལ། ད་དོ་ཤ་ཐབས་ཇུས་དང་པོ་དེ་ཨ་ནི་འཛམ་གླིང་རྒྱལ་སྤྱི་ལ་རྒྱ་གར་གྱི་མིང་དེ་རྦད་དེ་ཧང་སང་ཞིག་བསྟན་ཐུབ་ཡང་མིན་ན་རྫིག་པོ་ཞེ་པོ་ཅིག་རེད་བ། ཨ་ནི་དེ་གི་ཞོར་ལ་ཨ་ནི་རྒྱ་གར་ནང་ལོགས་ཡང་ད་ཁོ་རང་ཚོ་དབང་ཆ་རག་ཡང་མིན་ན་མོ་དི་དེ་ད་སྲིད་བློན་གྱི་ད་འོས་བསྡུ་དེ་ཐོབ་པའི་ཞིག་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་ཞིག་ལབ་ཀྱི་འདུག་བ། འོ་དེ་ལབ་པ་ནང་ལྟར་གྱི་ཡང་དེ་ཐོག་པོ་ཡི་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་སང་ད་དེ་ད་ལྟ་རྒྱ་གར་ནང་ལ་ཚོགས་པའི་དེ་རེད། ད་ང་ཚོ་G20་གི་ཚོགས་འདུ་དང་ད་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་བྱས་ཨ་ནི་ཚང་མས་གཟིགས་རོགས་བྱེད་ནས་བ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།